ལྷག་པར་དུ་ཁེ་ན་ཌ་གཞུང་གིས་བོད་དང་རྒྱ་ནག་ཐོག་སྲིད་བྱུས་གཏན་ཕབ་གནང་ཕྱོགས་ལ་ཤེས་རབ་ལགས་ཀྱིས་ཕྱག་ལས་གལ་ཆེན་པོ་གནང་ཡོད་རེད། དེ་ཡིན་ཙང་ང་རང་ངོས་ནས་ཤེས་རབ་ལགས་ཀྱི་ཕྱག་ལས་ངོས་འཛིན་བྱེད་ཡག་གི་གོ་སྐབས་བྱུང་བ་དེ་དགའ་པོ་བྱུང་། ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་སུ་དབྱིན་ཇིའི་རྒྱལ་པོ་ཆར་ལིས་གསུམ་པའི་ཁྲི་འདོན་གྱི་རྟགས་མ་དང་ཕྱག་འཁྱེར་ཐོབ་ཡོད་པ་པག་ཌལ་དང་ཧའེ་པག་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་ཚོགས་གཞོན་ཀ་པོ་ཆེ་བུ་ཁྲིད་ལགས་ཀྱི་མཚན་ཐོག་ནས་གནང་དགོས་པའི་གལ་གནད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུ། ང་རང་མངའ་སྡེ་གྲོས་ཚོགས་འཐུས་མི་ཅིག་ཡིན་པ་ཆ་ནས་ཁེ་ན་ཌ་གཞུང་གིས་King Charles the Third Coronation Medal རྟགས་མ་མི་ལྔ་ལ་ཕུལ་ཡག་གི་གོ་སྐབས་བྱུང་སོང་། མི་ལྔ་ནས་རྟགས་མ་གཅིག་Canada Tibet Committee འགན་འཛིན་ཤེས་རབ་མཐར་ཕྱིན་ལགས་ལ་ཕུལ་ཡིན། དེ་ཡང་འདི་ཟླའི་ཚེས་28ཉིན་པག་ཌལ་དང་ཧའེ་པག་གི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་ཚོགས་གཞོན་ཀ་པོ་ཆེ་བུ་ཁྲིད་ལགས་ཀྱི་མཚན་ཐོག་ནས་དབྱིན་ཇིའི་རྒྱལ་པོ་ཆར་ལིས་གསུམ་པའི་ཁྲི་འདོན་གྱི་རྟགས་མ་ལྔ་ལས་རིགས་འདྲ་མིན་གྱི་ཐོག་སྤྱི་ཚོགས་ནང་ཤུགས་རྐྱེན་སྐྲུན་མཁན་ཚོར་གནང་རྒྱུའི་མཛད་སྒོ་ཞིག་འཐུས་མི་ཁོང་གི་ལས་ཁུངས་སུ་འཚོགས་པ་བཞིན། དེ་ཡི་ནང་ནས་རྟགས་མ་དང་ཕྱག་འཁྱེར་བཞེས་མཁན་གཅིག་ཁེ་ན་ཌ་བོད་དོན་ལྷན་ཚོགས་འགན་འཛིན་ཤེས་རབ་མཐར་ཕྱིན་ལགས་སུ་ཕུལ་བ་བཞིན། ཁེ་ན་ཌའི་ནང་དུ་བོད་རྒྱ་གཉིས་ཀྱི་དཀའ་རྙོག་དང་འབྲེལ་བའི་ཐོག་ལ་ནུས་པ་ཐོན་པའི་ཕྱག་ལས་གནང་ཐུབ་པ་བྱུང་ཙང་། རྒྱ་གཞུང་ནས་ཉེས་ཆད་བཏང་བ་བཞིན། འཐུས་མི་ཁོང་ནས་ཁེ་ན་ཌ་བོད་དོན་ལྷན་ཚོགས་དང་ཚོགས་མི་རྣམས་ལ་ཡིག་ཐོག་དང་ལས་འགུལ་ནང་ལྷན་ཞུགས་གནང་བ། དེ་མིན་ཆེ་མཐོང་གཟེངས་རྟགས་གནང་བ་བཅས་ཀྱི་རྒྱབ་སྐྱོར་གནང་ཡོད་པ་རེད་འདུག། བོད་ཀྱི་རྩ་དོན་ཐོག་ལ་ཁེ་ན་ཌ་ཆབ་སྲིད་སྡིངས་ཆ་སྒང་ལ་གྲུབ་འབྲས་ཡག་པོ་ཐོན་ཙང་། རྒྱ་ནག་གཞུང་ནད་མ་འཁྱོལ་ཙང་ཨ་ནི་སེང་ཤན་ཤུགས་ཆེན་པོ་དེ་འདྲ་བྱས་རེད། དེ་མིན་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་གྱི་ཕྱག་ལས་གནང་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་དང་འབྲེལ་བའི་ཐོག་ལ་ཞུ་གཏུག་དང་ཉན་ཞིབ་བཅས་ལོ་7ལྷག་ཙམ་ཞིག་རིང་གནང་བ་བཞིན། མངའ་སྡེའི་འཐུས་མི་དང་ཚོགས་གཞོན་ཀ་པོ་ཆེ་བུ་ཁྲིད་ལགས་ནས་དབྱིན་ཇིའི་རྒྱལ་པོ་ཆར་ལིས་གསུམ་པའི་ཁྲི་འདོན་གྱི་རྟགས་མ་དང་ཕྱག་འཁྱེར་གནང་བར་དགའ་ཚོར་ཡོད་པའི་སྐོར་དང་། བོད་དོན་ཞུ་གཏུག་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ཕྱག་ལས་གནང་བ་བརྒྱུད། ཉེ་ཆར་རྒྱ་ནག་གཞུང་གིས་ཉེས་ཆད་བཏང་མིན་ལ་མ་ལྟོས་པར་མུ་མཐུད་དེ་འབྲེལ་ལས་དོན་སྔར་ལྷག་གནང་རྒྱུའི་ཆོད་སེམས་ཡོད་པ་སོགས་ཀྱི་ངོ་སྤྲོད་གནང་། རྟགས་མ་དེ་གནང་བ་དེ་ང་རང་ཙམ་མ་ཡིན་པར་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱིས་ལོ་མང་པོ་གི་ལས་འགུལ་དེ་ལ་རྒྱབ་སྐྱོར་གནང་བ་དེ་ལ་ངས་ངོས་ལེན་ཞུ་གི་ཡོད། ང་རང་སྒེར་དུ་ཡིན་པ་ཡིན་ནའི་ཁེ་ན་ཌ་ནང་དུ་ཅིག་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་ལས་འགུལ་སྤེལ་ཆེད་ལོ་7འདི་ལ་རྒྱབ་སྐྱོར་གནང་བ་དེ་ལ་ངོས་ལེན་དང་སེམས་ཤུགས་སྤར་ཡས་ཀྱི་ཅིག་དེ་ལ་ངས་ངོས་འཛིན་ཞུ་གི་ཡོད། ད་དུང་རྟགས་མ་དེ་བཞིན་དབྱིན་ཇིའི་རྒྱལ་པོ་ཆར་ལིས་གསུམ་པའི་ཁྲི་འདོན་དང་བསྟུན་ཐེངས་དང་པོ་དབྱིན་ཇིའི་ཡུལ་དུ་སྤྱི་ལོ་2023གྱི་ཕྱི་ཟླ་3པའི་ཚེས་6ཉིན་འབུལ་འགོ་ཚུགས་པ་བཞིན། འདི་ལོ་ཁེ་ན་ཌའི་ནང་དང་ཁེ་ན་ཌའི་མི་སེར་གྱིས་ཕྱིའི་རྒྱལ་ཁབ་གཞན་དུ་ཁེ་ན་ཌའི་མི་སེར་གྱི་མཚན་ཐོག་ནས་ལས་རིགས་འདྲ་མིན་ཐོག་གྲུབ་འབྲས་དང་བྱས་རྗེས་འཇོག་ཐུབ་མཁན་གྱི་མི་སྣ་30000ལ་རྟགས་མ་དང་ཕྱག་འཁྱེར་སྤྱི་ཁྱབ་སྲིད་སྐྱོང་དྲུང་ཡིག་ལས་ཁུངས་ནས་ཐུགས་འགན་བཞེས་ནས་གནང་བ་ལྟར། བོད་མི་གནས་སྡོད་གནང་ས་མང་ཤོས་པག་ཌལ་དང་ཧའེ་པག་ས་གནས་ནས་ཉེ་ཆར་ཁེ་ན་ཌ་དབུས་གྲོས་ཚོགས་ཀྱི་འཐུས་མི་དང་ཁྲིམས་དོན་བློན་ཆེན་སྐུ་ཞབས་ཨ་རི་ཝི་ར་ནི་ལགས་ཀྱི་མཚན་ཐོག་ནས་རང་རེའི་བོད་མི་བཞིར་རྟགས་མ་དང་ཕྱག་འཁྱེར་གནང་བ་མ་ཟད། ད་རེས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་ཚོགས་གཞོན་ཀ་པོ་ཆེ་བུ་ཁྲིད་ལགས་ནས་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་སུ་ཕུལ་བ་བཅས་ཁྱོན་བོད་མི་ལྔར་ཆེ་མཐོང་གི་གཟེངས་རྟགས་དང་ཕྱག་འཁྱེར་ཐོབ་པ་ཆེས་ཐོག་མ་ཆགས་ཡོད་པ་རེད། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།